ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཁ་སང་ཧ་ཡིན་ཉི་མ་ཁ་ཤས་ཅིག་སློབ་ཚན་ཁྲིད་ཡ་བྱུང་མ་སོང་། ང་དེ་ཆམ་པ་འདྲ་ཅིག་ན་དེ་ནི་གཟུགས་པོ་དེ་བདེ་བོ་ཅིག་མི་འདུག་དེ་ནི་མིད་པ་དེ་འགག་ནས། དཔེ་ཁྲིད་ཚར་ཁ་ཤས་ཤིག་ཁྲིད་ཡིན་ད་ཡང་སྐད་དེ་ཡང་བདེ་མོ་ཁྱོན་ནས་མི་འདུག་དེ་ནི་ཡང་ང་རང་ཅག་ད་མིད་པ་བཏང་བཞག་ཡིན་པ། ད་དེ་རིང་ང་ཚོ་འདི་ནས་དཔེ་ཁྲིད་ཁྲིད་ཡ་དེ། Present Continuous གི་ question། ད་ Present Continuous གི་ Present Continuous ལབ་དུས་ང་ཚོ་བྱེད་བཞིན་གྱི་ད་ལྟ་བ་རེད་བ། ད་དེ་ཡང་རྒན་གྱིས་ལབ་མ་དགོས་པ་བྱས། བྱ་བ་བྱེད་བཞིན་པ་སྟོན་པའི་གི་ད་ལྟ་བ་དེ་བྱས། Present Continuous གི་ད་ང་ཚོ་ཚིག་གྲུབ་བཟོ་སྟངས་དང་དགག་ཚིག་གི་ཚིག་གྲུབ། ད་སྒྲུབ་ཚིག་དང་དགག་ཚིག་གི་ཚིག་གྲུབ་བཟོ་སྟངས་དེ་ང་ཚོ་ཤེས་ཚར་བ་རེད་བ། ད་དེ་རིང་ང་ཚོ་འདིའི་ནང་ནས་ Present Continuous གི་དྲི་ཚིག་གི་ཚིག་གྲུབ་བཟོ་སྟངས་དེ་རེད། Questions རེད་བ། དྲི་བ་དྲི་སྟངས། ཁྱེད་རང་ཡི་གེ་ཀློག་བཞིན་པ་ཡིན་པས། ཁྱེད་རང་ད་ལྟ་ཁ་ལག་ཟ་བཞིན་པ་ཡིན་པས། ཁྱེད་རང་ཉལ་བཞིན་པ་ཡིན་པས། མོ་ག་རེ་བྱེད་བཞིན་འདུག་ར། མོ་ཡི་གེ་འབྲི་བཞིན་པ་རེད་འདུག་བས། འོ་དེ་འདྲས། འདི་འདྲས་ཀྱི་ད་ལྟ་བ་ཡི། བྱེད་བཞིན་ད་ལྟ་བ་གི་ཚིག་གྲུབ་བཟོ་སྟངས་དེ། དྲི་ཚིག་གི་ཚིག་གྲུབ་བཟོ་སྟངས་དེ་ཆགས་ཡོད་རེད་བ། Finally, we will learn how to form questions in the present continuous. མཐའ་མ་དེར་ང་ཚོ་དེ་རིང་འདི་ལ་ཨ་ནི་ Present Continuous གི་དྲི་ཚིག་གི་ཚིག་གྲུབ་བཟོ་སྟངས་དེ་སྦྱང་གི་ཡིན། How to form ཟེར་ན་བཟོ་བ་བྱེད་རེད་བ། བཟོ་སྟངས་ག་འདྲས། ག་འདྲ་བཟོ་བ། ག་འདྲ་བཟོ་བ་ལབ་ཀྱི་རེད། ད་འདི་གི་ yes no question འདི་གི་དྲི་བ་དེ་ལ་ནི་ཁྱེད་རང་ཡང་འདི་སྔ་མ་ང་ཚོ་ཡོད་ཨ། Yes no གི་ལན་འདི་བརྒྱབ་ན་འགྲིག་གི་རེད་བ། ད་འདི་སྔ་མ་ང་ཚོ་ད་ལྟ་བ་རྐྱང་པ་སྦྱངས་རེད་བ། ད་ལྟ་བ་རྐྱང་པ་ནང་ལ་ང་ཚོ་ཚིག་གྲུབ་བཟོ་སྟངས་ཤིག་ཡོད་བ། དེ་དང་གཅིག་པ་གཅིག་རྐྱང་རེད་བ། ད་ལྟ་བ་རྐྱང་པ་ནང་ལ་ང་ཚོ་འདི་ག་རེ་do ལབ་དེ། Do དང་ does གཉིས་བེད་སྤྱོད་བཏང་ནས་འགྲོ་རེད་བ། ད་འདི་མ་བརྗེད་པ་བྱེད་ཨ། སོ་སོ་གི་ད་སློབ་ཚན་ཚད་ལྡན་གཟིགས་མཁན་དེ་འདྲའི་ཁ་ཤས་ཡོད་ས་རེད། ཨ་ནི། ཁྱེད་རྣམ་པ་ཐུགས་རྗེ་ཆེ་ཞུ་བ་ཡིན། འདི་ནས་མུ་མཐུད་ནས་སྦྱང་བསྡད་པ་ཡིན་ན་དེ་ད་ལོ་ལོ་གཅིག་པོ་གི་ནང་ལ་ཨིན་ཇི་ཡག་ཐག་ཆོད་ཅིག་ཤེས་ཀྱི་རེད་རེད་བ། དེ་ངས་བཀའ་སློབ་ཐག་ཆོད་པོ་བྱས་ནས་ལབ་ཐུབ་པའི་གི་དེ་འདྲའི་སྐད་ཆ་ཅིག་རེད། ད་དེ་རིང་ང་ཚོ་འདི་ནི་ Present Continuous གི་དྲི་ཚིག་བཟོ་བའི་སྐབས་དེ་ལ། ད་ང་ཚོ་ Present Continuous ནང་ལ་ག་རེ་བེད་སྤྱོད་གཏང་གི་ཡོད་རེད་ཟེར་ན། ང་ཚོ་ཕྲད་བེད་སྤྱོད་གཏང་གི་ཡོད་བ། To be གི་ཕྲད་ am, are, is དེ་བེད་སྤྱོད་གཏང་གི་ཡོད་བ། ད་དྲི་ཚིག་སྐབས་སུ་ཡང་འདི་ད་ག་རང་བེད་སྤྱོད་གཏང་དགོས་རེད། ཨ་ནི་དྲི་ཚིག་སྐབས་སུ་བེད་སྤྱོད་གཏང་སྟངས་དེ་ག་རེ་ཟེར་བ་ཡིན་ན། འདི་གསུམ་དེ་སྔོན་ལ་བྲིས། ཨ་ནི་བྱེད་པ་པོ་དེ་རྗེས་ལ་བྲིས་ཡ་རེད་བ། ཁྱེད་རང་ཁ་ལག་ཟ་བཞིན་པ་ཡིན་པས་ལབ་དུས་ང་ཚོ་བོད་སྐད་ནང་ལ་ཁྱེད་རང་ཟེར་ནས་བྱེད་པ་པོ་དེ་དང་ཤོས་བྲིས་ཀྱི་འདུག་བ། ཨིན་ཇི་ནང་ལ་བྱེད་པ་པོ་དང་ཤོས་མ་བྲིས་པ་བྱས། དང་ཤོས་ཕྲད་དེ་ is, am, are གི་ཕྲད་གསུམ་པོ་གང་རུང་སོ་སོ་གི་བྱེད་པ་པོ་དང་དཔག་པའི་གི་ཐོབ་ཐང་ཁག་ཁག་ཡོད་རེད་བ། འདི་གསུམ་དང་ཤོས་བྲིས་པ་བྱས། ཨ་ནི་འདིའི་མཇུག་གུ་དེ་ལ་ང་ཚོ་འདི་བྱེད་པ་པོ་བྲིས་ཡ་དེ་རེད་བ། ད་དཔེར་ན་ང་ཚོ་འདི་ཅིག་བྱེད་ཀྱི་རེད་བ། ཁྱེད་རང་ང་ལས་ཀ་བྱེད་བཞིན་པ་རེད་འདུག་གས། ང་ད་ལྟ་ཡི་གེ་འབྲི་བཞིན་པ་རེད་འདུག་གས། དེ་ནས་དྲི་བ་སོ་སོའི་སྐོར་ལ་དྲི་བ་ཞིག་བཏང་ཡིན་ན། དེ་ I ལ་ am ཐོབ་ཀྱི་རེད་བ། Am དེ་དང་ཤོས་བྲིས། ཨ་ནི་འདི་ཕྱིར་བྱེད་པ་པོ་ I ང་རང་དེ་བྲིས། Am I working? ཨ་ནི་བྱ་ཚིག་དེ་ལ་ག་དུས་ཡིན་ན་ཡིན་གཅིག་མིན་གཅིག་བྱ་ཚིག་གི་མཇུག་གུ་དེ་ལ་ ing ཅན་གྱི་བྱ་ཚིག་ཡིན་པ་རེད་བ། ད་བྱ་ཚིག་གི་མཇུག་གུ་དེ་ལ་ ing གི་ཐོབ་ཐང་དེ་ཡང་ང་ཚོ་ཅ་ལག་གི་སློབ་ཚན་ཅིག་ཁྲིད་ཚར་རེད་བ། འོ་དེ་ཁྱེད་ཚོའི་ཅ་ལག་གི་སློབ་ཚན་ད་ལྟ་འདི། སློབ་ཚན་ད་ག་རེ་ཡིན་ན་དྲན་གྱི་མི་འདུག་སློབ་ཚན་ག་རེ་གི་ཅ་ལག་ཡིན་པ་དེ་ངས་འདི་ཁོ་རང་གི་བརྗོད་བྱ་ཟེར་ན་བརྙན་ཐུང་གི་བརྗོད་བྱ་ནང་ལ་བྲིས་བཞག་ཡོད་རེད་བ། སློབ་ཚན་བདུན་པ་ཡིན་ན་སློབ་ཚན་བདུན་པའི་གི་ཅ་ལག་སློབ་ཚན་བརྒྱད་པའི་གི་ཅ་ལག་སློབ་ཚན་དྲུག་པའི་གི་ཅ་ལག་ཟེར་ན་ཅ་ལག་དེ་མར་བཀོད་བཞག་ཡོད་རེད་བ། ད། ཚིག་གྲུབ་བཟོ་སྟངས་དེ་ད་ག་རང་རེད། དཀའ་ལས་གང་ཡང་མི་འདུག་ཨ། འདི་ is, am, are ཕྲད་གསུམ་པོ་ག་རེ་ཐོབ་ཀྱི་ཡོད་པ་ཡིན་ན་འདི་དང་ཤོས་བྲིས། དེ་ནི་འདི་རྗེས་ལ་བྱེད་པ་པོ་དེ་བྲིས། འདི་རྗེས་ལ་བྱ་ཚིག་ ing ཅན་གྱི་བྱ་ཚིག Work ཟེར་དུས་ལས་ཀ་བྱེད་པ་རེད་བ། Work ཟེར་དུས། ཨ་ནི་རྗེས་ལ་ working ཟེར་ན་ལས་ཀ་བྱེད་བཞིན་པ། Am I working? ང་ལས་ཀ་བྱེད་བཞིན་པ་རེད་འདུག་གས། Are ད་གལ་སྲིད། ཁྱེད་རང་དང་ཁོང་ཚོ་དང་ང་ཚོ་དེ་ག་ནང་བཞིན་གྱི་ཨ་ནི་བཀྲ་ཤིས་དང་དོན་གྲུབ། ཚེ་རིང་དང་དབང་མོ། བསོད་ནམས་དང་ནོར་རྒྱས། དེ་འདྲ་ཟེར་ནས་ཨ་ནི་བྱེད་པ་པོ་གཅིག་ལས་མང་བ་སྐོར་ལ་དྲི་བ་དྲིས་ན་ང་ཚོ་མང་ཚིག་རེད་བ། དེ་ལ་ are ཐོབ་ཀྱི་རེད་བ། འདི་ལ་དེ་ Are you working? Are you working? ཁྱེད་རང་ལས་ཀ་བྱེད་བཞིན་པ་ཡིན་པས། ཡང་མིན་ན་ཁྱེད་རང་ལས་ཀ་བྱེད་བཞིན་ཡོད་པས། ད་འདི་ག་རེ་ལབ་འགྲིག་འདུག་Are we working? ང་ཚོ་ལས་ཀ་བྱེད་བཞིན་པ་རེད་འདུག་གས། Are they working? ཁོང་ཚོ་ལས་ཀ་བྱེད་བཞིན་པ་རེད་འདུག་གས། ད་འདི་དྲི་ཚིག་འདི་ཁྱེད་རང་། བྱ་ཚིག་འདི་ཁྱེད་རང་བརྗེ་པོ་ལོག་བསྡད་ན་འགྲིག་ཡོད་རེད་བ། Are you writing? ཁྱེད་རང་འབྲི་བཞིན་པ་ཡིན་པས། Are you reading? ཁྱེད་རང་ཀློག་བཞིན་པ་ཡིན་པས། Are you going? ཁྱེད་རང་འགྲོ་བཞིན་པ་ཡིན་པས། Are you eating? ཁྱེད་རང་ཟ་བཞིན་པ་ཡིན་པས། དེ་ནས་བྱ་བའི་ཡུལ་དེ་འདི་གི་བྱ་ཚིག་གི་མཇུག་ལ་བྲིས་རེད་བ། རེད་བ། ཨ་ནི་བྱ་བ་དང་དཔག་པའི་དེ་བྱ་བའི་ཡུལ་ལ་ཡོང་གི་རེད་བ། དེ་སྔོན་མ་ང་ཚོ་སྦྱངས་ཚར་བ། ད་འདིའི་བྱས། དེ་ནས་གལ་སྲིད་ཡང་བསྟན་འཛིན་དང་ནོར་རྒྱས་གཉིས་འགྲོ་བཞིན་པ་རེད་འདུག་བས་རེད་འདུག་བསྟན་འཛིན་དང་ནོར་རྒྱས་གཉིས་མང་ཚིག་རེད་བ། Are བསྟན་འཛིན་and ནོར་རྒྱས going? བསྟན་འཛིན་དང་ནོར་རྒྱས་འགྲོ་བཞིན་པ་རེད་འདུག་བས། ཨ་ནི་མཚོ་མོ་དང་དབྱངས་ཅན་གཉིས་སྐད་ཆ་ཤོད་བཞིན་པ་རེད་འདུག་བས། Are མཚོ་མོ and དབྱངས་ཅན speaking or talking? ག་རེ་ལབ་ན་འགྲིག་འདུག་རེད་བ། འདི་འདྲའི་བྱས། དེ་རྗེས་ལ་ང་ཚོ་is དེ་རེད་བ། is དེ་ང་ཚོ་ཉུང་ཚིག་ལ་བེད་སྤྱོད་གཏང་གི་ཡོད། ཉུང་ཚིག་ཆ་ཚང་ལ་མ་རེད་བ། I དང་you གཉིས་དེ་ཉུང་ཚིག་རེད་དེ། ང་དང་ཁྱེད་ཟེར་ཡ་དེ་ཉུང་ཚིག་རེད་དེ། ཡིན་ན་དེ་ལ་ང་ཚོ་is ཐོབ་ཀྱི་མེད་ཨ། am དང་are གཉིས་ཁོ་རང་ཚོ་སོ་སོ་ཡོད་རེད། ད་དེ་རྗེས་ལ་is she ཡ་དེ་འདུག་བ། Is he working? ཁོང་ལས་ཀ་བྱེད་བཞིན་པ་རེད་འདུག་བས། Is she working? མོ་ལས་ཀ་བྱེད་བཞིན་པ་རེད་འདུག་བས། Is it working? འདི་ལས་ཀ་བྱེད་བཞིན་འདུག་བས། Is བཀྲ་ཤིས eating? བཀྲ་ཤིས་ཟ་བཞིན་འདུག་བས། Is བཀྲ་ཤིས reading? བཀྲ་ཤིས་ཀློག་བཞིན་འདུག་བས། Is བཀྲ་ཤིས writing? བཀྲ་ཤིས་འབྲི་བཞིན་འདུག་བས། འོ་དེ་འདྲ་ལབ་ཡ་རེད་རོ། ཕྲད་དེ་བྱས། འདི་རྗེས་ལ་བྱེད་པ་པོ་དེ་བྱས། འདི་མཇུག་རྗེས་ལ་བྱ་ཚིག་བྱས། བྱ་ཚིག་གི་མཇུག་དེ་ལ་བྱ་ཚིག་ལ་དཔག་པའི་གི་བྱ་བའི་ཡུལ་བྲིས་ཡ་དེ་དེ་ག་རང་རེད་རེད་བ། སྟབས་བདེ་བོ་འདུག་ཨ། འདི་དཀའ་ལས་སྐྱེ་མི་འདུག་སྟབས་བདེ་བོ་འགྲོ་ཤི་རེད་འདུག་ད་འདི་རྗེས་ལ་ང་ཚོ་questions with question word། ད་གལ་སྲིད་ད་གིན་ཐོག་དེ་ཚང་མ་དེ་ང་ཚོ་ག་རེ་དྲི་ཚིག་མེད་པའི་གི་དྲི་བ་རེད་བ། དྲི་ཚིག་མེད་པའི་གི་དྲི་བ་ལབ་དུས་ང་ཟ་བཞིན་པ་རེད་འདུག་བས་ཟེར་ན། འདི་ནང་ལ་དྲི་ཚིག་ག་རེ་ག་བ་ག་དུས་གང་འདྲས་ག་བ་ཟེར་ནས་འདི་འདྲ་དྲི་ཚིག་གང་ཡང་མི་འདུག་བ། ད་གལ་སྲིད་དྲི་ཚིག་བེད་སྤྱོད་བཏང་ནས་དྲི་བ་དྲི་ཡ་ཡིན་ན། ག་རེ་བྱས་ནས་ང་ཟ་བཞིན་འདུག་ག་རེ་བྱས་ནས་ང་འབྲི་བཞིན་འདུག་ཁོང་ཚོ་ག་རེ་བྱེད་བཞིན་འདུག་ཁོང་ཚོ་ག་བ་ལ་འགྲོ་བཞིན་འདུག་དེ་ནི་ག་རེ་ག་བ་ག་དུས་འདི་འདྲ་དྲི་ཚིག་འདུག་ཨ། འོ་དེ་དྲི་ཚིག་བེད་སྤྱོད་བཏང་ནས་ཨ་ནི་བྱེད་བཞིན་གྱི་དྲི་ཚིག་བཟོ་ཡ་ཡིན་ན། དེ་ནི་དེ་ལ་དང་ཤོས་དེ་ད་གིན་ང་ཚོ་དང་ཤོས་ག་བྲིས་རེད། is am are བྲིས་རེད་བ། ད་ལྟ་ལས་སླ་པོ་དཔེ་རེད། དེ་རང་གི་ད་གིན་ང་ཚོ་དེ་ག་རང་གི་ནང་ལ་འགྲིག་བསྡད་ཡོད་རེད། དེ་གམ་རང་གི་Am I bleeding? ང་ཁྲག་བཞུར་བཞིན་རེད་འདུག་བས། Are you doing? ཁྱེད་རང་བྱེད་བཞིན་ཡོད་པས། Is he going? ཁོང་འགྲོ་བཞིན་རེད་འདུག་བས། ད་ད་ལྟ་འདིའི་ཐོག་ལ་དྲི་ཚིག་སྦྱར་བ་ཡིན་ན། Why am I bleeding? ང་ད་ལྟ་ཁྲག་འཛར་བཞིན་འདུག་ཡིན་ན་ཡང་ཁྲག་ག་རེ་བྱས་ནས་འཛར་བཞིན་པ་རེད། ཁྲག་ག་རེ་བྱས་ནས་འཛར་བཞིན་འདུག What are you doing? What are you doing? ཁྱེད་རང་ག་རེ་བྱེད་བཞིན་ཡོད། What are we doing? ང་ཚོ་ག་རེ་བྱེད་བཞིན་འདུག What are they doing? ཁོ་ཚོ་ག་རེ་བྱེད་བཞིན་འདུག་གལ་སྲིད་ཡང་དྲི་བ་བཏང་བ་ཡིན་ན། ཁྱེད་རང་ག་རེ་བཏུང་བཞིན་ཡོད། What are you drinking? འདི་བར་དུ་གཅིག་པ་རེད་འདུག་བ། འདི་ལ་ནི་བྱ་ཚིག་བྱེད་འོ་ལོག་དེ་ལ་དཔག་པའི་གི་བྱ་བའི་ཡུལ་བྱེད་འོ་ལོག་ཡོད་རེད་བ། What are you drinking? Doing གི་ཚབ་ལ་drinking བརྒྱབ་བཞག་ན་འགྲིག་གི་རེད་བ། བྱ་ཚིག་བྱེད་འོ་ལོག་བཞག་པ་ཡིན་ན། What are you drinking? འདི་ལ་drinking, drink བཏུང་བ་ལ་drink ཟེར་གི་རེད་བ། What are you drinking? What are you eating? ག་རེ་བརྒྱབ་ན་འགྲིག་གི་འདུག་བ། དེའི་རྗེས་ལ་ཡང་where འདྲ་ཅིག་བེད་སྤྱོད་བཏང་བ་ཡིན་ན། Where is he going? Where is he going? ཁོང་ག་བ་ལ་འགྲོ་བཞིན་པ་རེད་འདུག་གལ་སྲིད་where དེ་བེད་སྤྱོད་མ་བཏང་ནས་འདི་གཅིག་པོ་བྲིས་པ་ཡིན་ན། Is he going ཟེར་ན་ཁོང་འགྲོ་བཞིན་པ་རེད་འདུག་བས། ད་འདིའི་སྔོན་ལ་where དེ་བརྒྱབ་པ་ཡིན་ན། Where is he going? ཁོང་ག་བར་འགྲོ་བཞིན་པ་རེད་འདུག Where is she going? མོ་ག་བ་ལ་འགྲོ་བཞིན་པ་རེད་འདུག Where is it going? འདི་ག་བ་ལ་འགྲོ་བཞིན་པ་རེད་འདུག་ད་དེ་ག་ནང་བཞིན་གྱི་ཉུང་ཚིག་བཀྲ་ཤིས་ལེན་པར་བྱེད་པ་པོ་ལ་བཀྲ་ཤིས་བེད་སྤྱོད་བཏང་བ་ཡིན་ན། Where is བཀྲ་ཤིས going? བཀྲ་ཤིས་ག་བ་ལ་འགྲོ་བཞིན་པ་རེད་འདུག Where is བསྟན་འཛིན going? བསྟན་འཛིན་ག་བ་ལ་འགྲོ་བཞིན་པ་རེད་འདུག་དེ་འདྲ་བྱས། སྟབས་བདེ་བོ་འདུག་བ། ད་ང་ཚོ་འདི་ནས་དཔེ་མཚོན་ཁ་ཤས་ཅིག་རེད་བ། Examples དཔེ་མཚོན་ཁ་ཤས་ཅིག་དང་མཉམ་དུ་སྦྱང་གི་ཡིན་ད་རེད་བ། Are you writing? ཁྱེད་རང་འབྲི་བཞིན་ཡོད་པས། ག་རེ། A letter. དེ་བྱ་ཚིག་ལ་ག་རེ་འདུག་བྲི་བ་འདུག་བ། ཨ་ནི་བྲི་བའི་གི་བྱ་ཚིག་ད་དེ་བྱ་བའི་ཡུལ་ལ་ག་རེ་སླེབས་ཀྱི་རེད། ཡི་གེ་འབྲི་བ། རི་མོ་འབྲི་བ། ཏང་ཡིག་དྲི་བ། དགོངས་ཤོག་དྲི་བ། དེ་ནས་ནང་ལས་དྲི་བ་མང་པོ་སླེབས་ཀྱི་རེད་བ། Are you writing a letter? ཁྱེད་རང་ཡི་གེ་ཅིག་འབྲི་བཞིན་ཡོད་པས། Is Pedro sleeping right now? པེ་ཏྲོ་ད་ལྟ་ཉལ་བཞིན་རེད་པས། Right now ཟེར་དུས་ད་ལྟ་རེད་ཟེར། སྐད་ཆ་བཤད་བཞིན་པའི་སྐབས་དེ་ལ་ད་ལྟ། Is Pedro sleeping right now? པེ་ཏྲོ་ད་ལྟ་ཉལ་བཞིན་རེད་པས། Are the children playing a game or reading a book? ད་འདི་ཨ་ནི་ཕྲུ་གུ་དེ་ཚོ་ད་ལྟ་རྩེད་མོ་རྩེ་བཞིན་པ་རེད་འདུག་གི། དེབ་ཀློག་བཞིན་པ་རེད་འདུག་ཟེར་ནས་དྲི་ཚིག་བྱ་ཚིག་གཉིས་གདམ་ག་བྱས་ནས་དྲི་བ་དྲིས་ན་འདི་འདྲ་དྲི་དགོས། Or ལབ་ཡ་དེ་ཨམ་ཟེར་དེ་ང་ཚོ་གདམ་ག་གི་སྒྲ་ཅིག་ཡོད། འོ་འདི་རེད། Are the children, children ཟེར་ན་སློབ་ཕྲུག་ཚོ་ཟེར་ན་མི་འདུག་ཕྲུ་གུ་ཚོ་ཟེར་ཡོད་རེད་བ། མང་ཚིག་རེད་བ། དེ་བཞིན་are རྒྱབ་རེད། Are the children playing a game? ཕྲུ་གུ་ཚོ་རྩེད་མོ་རྩེ་བཞིན་པ་རེད་འདུག་གས། Or ཡང་ན། Reading a book. Reading ཟེར་དུས་ཀློག་བཞིན་པ། Reading a book. དེབ་ཀློག་བཞིན་པ་རེད་འདུག་འོ་དེ་དྲི་བ་བཏང་ཡ་བྱས། Is the computer working? Computer ཟེར་དུས་གློག་ཀླད་བྱས། དེ་ཉུང་ཚིག་རེད་འདུག་བ། འདི་ལ་is རྒྱབ་རེད། Is the computer working? Work ཟེར་དུས་ལས་ཀ་བྱེད་པ་ར། གློག་ཀླད་དེ་ལས་ཀ་བྱེད་བཞིན་འདུག་པས། བེད་སྤྱོད་འདུག་པས་ལབ་དགོས་རེད། Is the computer working? གློག་ཀླད་དེ་བེད་སྤྱོད་བྱེད་བཞིན་འདུག་པས། ལས་ཀ་ལས་བཞིན་འདུག་པས། What are you eating? ཁྱེད་རང་ག་རེ་ཟ་བཞིན་ཡོད། What ཟེར་དུས་ག་རེ་ཟེར་གྱི་རེད་བ། What are you eating? ཁྱེད་རང་ག་རེ་ཟ་བཞིན་ཡོད། ཨ་ནི། Am I ཨོ། ད་འདི་གི་ལན་དེ་ཚོ་འདི་ནས་ཕར་ལེན་ཡོང་གི་འདུག་བ། ལན་འགྲོ་ཁ་འདི་ནས་དྲི་བ་ཁ་ཤས་ལ་ད་འདི་ནས་ལན་རྒྱབ་འདུག་ར་བ། I'm eating sushi. What is Sarah feeling? ས་ར་ད་ལྟ་ག་རེ་ཚོར་བཞིན་འདུག How is Sarah feeling? ས་ར་ད་ལྟ་ག་འདྲའི་མྱོང་བཞིན་འདུག་ག་འདྲའི་ཚོར་བཞིན་འདུག་མི་ནད་པ་འགྲོ་བཞིན་པ་ན་ད་ལྟ་ག་འདྲ་འགྲོ་བཞིན་འདུག་འགྲོ་བཞིན་ན། How is Sarah feeling? ས་ར་ད་ལྟ་སྙུང་གཞི་ག་འདྲ་འདུག་ནད་གཞི་ག་འདྲ་འདུག་ཡག་པོ་ཚོར་བ་ག་འདྲ་ཞིག་འདུག་ལབ་ནས་དྲི་བ་བཏང་ཡ་ན་དེ་འདྲ་རེད། She's feeling better today. ད་དེའི་ལན་ལ་ནི་མོ་དེ་རིང་ཏོག་ཙམ་ཡག་སུ་ཕྱིན་འདུག་ཟེར་དེ་རེད་བ། Why is he running? Running ཟེར་དུས་རྒྱུག་པ་རེད་བ། Why རྒྱུག་པ་དང་བྲོས་པ་ལ། Why is he running? ཁོང་ག་རེ་བྱས་ནས་རྒྱུག་བཞིན་འདུག་ག་རེ་བྱས་ནས་བྲོས་བཞིན་འདུག Because he's late for work. ཁོང་ལས་ཀ་ལ་རྗེས་ལུས་ཐེབས་ཤག་དེ་བཞིན་ཁོ་རྒྱུག་བསྡད་འདུག་ལབ། Remember, in a question, am, is, are goes before the subject. ད་འདི་ཀླད་པ་ལ་ཉར་རེད་དེ། ང་ཚོ་ད་ཡི་གོ་ནས་ཞུས་ཚར་ཡིན་པ། དྲི་ཚིག་གི་སྐབས་སུ་is, am, are དེ་ག་དུས་ཡིན་ན། before the subject. བརྗོད་བྱ་ཟེར་ན་མི་འདུག་བྱེད་པ་པོ་ཟེར་ན་མི་འདུག་འདིའི་གི་སྔོན་ལ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ད་འདིའི་གི་རྗེས་ལ་རྒྱག་ཡ་ཡོད་མ་རེད། དཔེར་ན། Why you are learning English? ཁྱེད་རང་ག་རེ་བྱས་ནས་ཨིན་ཇི་སྦྱོང་བཞིན་ཡོད་ལབ་དུས། Why you are ཟེར་དེ། བྱེད་པ་པོ་དེ་སྔོན་ལ་བརྒྱབ། ཨ་ནི་you དེ་ཕྲད་དེ། are དེ་རྗེས་ལ་བརྒྱབ་པ་ཡིན་ན་ནོར་རེད། ཨ་ནི་འདི་ག་རེ་ཟེར་ན། Why are you? བྱེད་པ་པོ་དེ་རྗེས་ལ་བརྒྱབ་ནས་are དེ་སྔོན་ལ་རྒྱག་དགོས་རེད། Why are you learning English? ཁྱེད་རང་ཨིན་ཇི་ག་རེ་བྱས་ནས་སྦྱོང་བཞིན་ཡོད། What he is doing. ཁོང་ག་རེ་བྱེད་བཞིན་འདུག་ལབ་དུས། he དེ་སྔོན་ལ་བརྒྱབ། is དེ་མཇུག་ལ་བརྒྱབ་པ་ཡིན་ན་ནོར་རེད། What is he doing? is དེ་སྔོན་ལ་བརྒྱབ། ཨ་ནི་བྱེད་པ་པོ་he ཁོང་དེ་རྗེས་ལ་རྒྱག་དགོས་རེད། What is he doing? ཁོང་ག་རེ་བྱེད་བཞིན་འདུག་སོ་དེ་འདྲ་འགྲོ་བཟོ་དགོས་རེད་ལ། ད་དེ་རྗེས་ལ་ནི་ཡིག་ཚད་རེད། ད་སློབ་ཚན་དེ་ད་ག་རང་རྫོགས་རེད་ད་རེད་བ། ད་ཁྱེད་རང་གི་སློབ་ཚན་དེ་མགོ་ཚོས་འདུག་ཚོས་མི་འདུག་ཤེས་འདུག་ཤེས་མི་འདུག་དེ་འདི་ནས་ལྟ་ཡ་རེད་བ། Quiz present continuous questions. Mark each sentence correct or incorrect. Correct ཟེར་ན་འགྲིག་པ་བྱེད། Incorrect ཟེར་ན་ནོར་བ་བྱེད། མ་འགྲིག་པ་བྱེད། ད་འདི་ནང་ལ་ཚིག་གྲུབ་མང་པོ་ཞིག་བྲིས་བཞག་ཡོད་རེད། ཚིག་གྲུབ་འདི་ནང་ལ་ཁ་ཤས་ནོར་ཡོད་རེད། ཁ་ཤས་འགྲིག་ཡོད་རེད། ཨ་ནི་འགྲིག་པ་དེ་ག་རེ་འདུག་ནོར་བ་དེ་ག་རེ་འདུག་འགྲིག་པ་ལ་འགྲིག་རྟགས་རྒྱབ། ནོར་བ་ལ་ནོར་རྟགས་རྒྱབ་རོགས་གྱིས་ཟེར། Mark ཟེར་དུས་རྟགས་རྒྱབ་ཟེར་དགོས་རེད་བ། རྟགས་དེ་ནས་རྒྱག་དགོས་རེད་ད་ལ་རེད་ཁྱོད་རང་གིས། ད་དཔེར་ན། Are the children sleeping? དཔེར་ན་འདི་ཚིག་གྲུབ་དེ་འགྲིག་འདུག་གས་འགྲིག་མི་འདུག་ཕྲུ་གུ་ཚོ་ཉལ་བཞིན་པ་རེད་འདུག་གས་ཟེར་བ་ན་ཚིག་གྲུབ་དེ་བཟོ་སྟངས་དེ་དེ་འདྲ་རེད་བས། ཚིག་གྲུབ་དེ་འགྲིག་གི་འདུག་གས། How are you feeling today? ཁྱེད་རང་དེ་རིང་ག་འདྲས་ཤིག་འདུག་ག་འདྲས་ཚོར་གྱི་འདུག་ག་འདྲས་མྱོང་བཞིན་འདུག How many T-shirts you are buying? ཁྱེད་རང་གིས་ཨ་ནི་སྟོད་གོས། T-shirt ཟེར་ན་དེ་འདྲ་སྟོད་ཐུང་དེ་ལ་T-shirt ཟེར་གྱི་ཡོད་རེད་བ། ཨ་ནི་ཁྱེད་རང་གིས་ སྟོད་ཐུང་ག་ཚོད་མང་པོ་ཞིག་ཉོ་ཡ་ཡིན་ཟེར། འདི་གི་དྲི་ཚིག་ལ་བརྗོད་པ་འདི་འདྲ་ཞིག་བཟོ་ན་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། Is it raining now? ད་ལྟ་ཆར་པ་འབབ་བཞིན་རེད་འདུག་གས་ཟེར་དུས་ཚིག་གྲུབ་འདི་འགྲིག་གི་འདུག་འགྲིག་གི་མི་འདུག What are they trying to do? ཁོང་ཚོ་ག་རེ་བྱེད་ཐབས་ཤེས་བཏང་བཞིན་འདུག Try ཟེར་དུས་ཐབས་ཤེས་བཏང་བ་དང་ཚོད་ལྟ་བྱེད་པ། ཁོང་ཚོ་ག་རེ་བྱེད་ག་རེ་ཚོད་ལྟ་བྱེད་ཐབས་ཤེས་བཏང་གི་འདུག་ག་རེ་ཚོད་ལྟ་བྱེད་ག་རེ་ཚོད་ལྟ་བྱེད་བཞིན་འདུག་འདི་འགྲིག་གི་འདུག་འགྲིག་གི་མི་འདུག What magazines are you reading? དུས་དེབ་ག་འདྲ་འདྲ་ཞིག Magazine ཟེར་དུས་ང་ཚོ་དུས་དེབ་འདྲ་བོ་དང་དེ་འདྲ་འདྲ་བོ་ལ་ཟེར་གྱི་ཡོད་རེད། དུས་དེབ་ག་རེ་ཞིག་ཀློག་བཞིན་པ་ཡོད། དུས་དེབ་ག་རེ་ཀློག་བཞིན་པ་ཡོད། ཀློག་བཞིན་པ་ཡིན་ཟེར་ན། Which hotel he is staying at? ཁོང་མགྲོན་ཁང་ག་རེ་ལ་ག་རེ་ནང་ལ་སྡོད་བཞིན་འདུག Hotel ཟེར་དུས་མགྲོན་ཁང་ཟེར་དགོས་རེད་བ། Which ཟེར་དུས་ག་གི་ཟེར་ན་ང་ཚོ་གདམ་ག་བྱེད་པ་ག་གི་འདི་དང་འདི་གཉིས་ནང་ནས་ག་གི་ཟེར་ཡ་དེ་རེད། Who is she wait for? མོ་སུ་ལ་སྒུག་བཞིན་འདུག་ཨོ་འདི་འདི་འདི་འདྲ་བྱས་ན་འགྲིག་འདུག་འགྲིག་མི་འདུག Why is he leaving school early? ཁོང་དེ་རིང་སློབ་གྲྭ་ནས་སྔ་པོ་ག་རེ་བྱས་ནས་འགྲོ་གི་འདུག་ག་རེ་བྱས་ནས་འགྲོ་བཞིན་པ་རེད་འདུག Leave ཟེར་དུས་ཇི་ལྟར་ང་ཚོ་ས་ཆ་ཁྱེད་རང་ས་ཆ་གཅིག་ནས་གཅིག་ལ་འགྲོ་བ་ཡིན་ན་ས་ཆ་འདི་ནས་ leave ཟེར་དུས་ས་ཆ་འདི་ leave ཟེར་དུས་སྤྱིར་ན་གཡུག་པ་དང་དོར་བ་དང་དེ་འདྲའི་གི་དོན་ལ་རེད། ད་ I'm leaving ཟེར་ན་ང་འདི་ས་ཆ་འདི་གཡུག་ནས་འགྲོ་བཞིན་པ་ལ། ད་ང་ཚོ་བོད་སྐད་ནང་ལ་ང་འདི་སློབ་གྲྭ་གཡུག་བཞིན་པ་ཡིན་དེ་འདྲ་ལབ་ཀྱི་མ་རེད་བ། ཡིན་ན་ང་སློབ་གྲྭ་ནས་འགྲོ་བཞིན་པ་ཡིན། ང་དེ་རིང་ཨ་ནི་རྡ་ས་ནས་འགྲོ་བཞིན་པ་ཡིན་འགྲོ་བཞིན་ལབ་པ་ཡིན་ན། ཨ་ནི་ why is he leaving school early? Early ཟེར་ན་སྔ་པོ་ཟེར་དགོས་རེད་བ། ཁོང་དེ་རིང་སློབ་གྲྭ་ནས་སྔ་པོ་ག་རེ་བྱས་ནས་འགྲོ་བཞིན་པ་རེད་འདུག What you thinking about? ཁྱེད་རང་ག་རེ་སྐོར་ལ་བསམ་བློ་གཏོང་བཞིན་ཡོད་ལབ་དུས། ག་རེ་སྐོར་ལ་བསམ་བློ་གཏོང་བཞིན་ཡོད་ལབ་དུས་ཚིག་གྲུབ་དེ་འགྲིག་གི་འདུག་འགྲིག་གི་མི་འདུག་འོ་འདི་ཁྱེད་རང་གིས་འདི་དེ་ཚོ་བཟོ་རོགས་བྱེད། དེ་ནི་ད་འདི་ལ་དེ་ཁྱེད་རང་གི་ལན་དེ་འགྲིག་གི་འདུག་འགྲིག་གི་མི་འདུག་འདི་ནས་ལྟ་ཤེས་ན་འགྲིག་གི་རེད་བ། སོ་སོ་གི་ self check ཟེར་གི་རེད་བ། སོ་སོ་གི་ནང་ལས་དེ་སོ་སོ་གི་འགྲིག་གི་འདུག་འགྲིག་གི་མི་འདུག་ལྟ་ས་དེ་འདི་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་གི་སློབ་ཚན་དེ་ཕལ་ཆེར་འདི་རང་འདྲ་བོ་ཅིག་ཡིན། དེ་ནི་མུ་མཐུད་ནས་སློབ་ཚན་འདི་ཚོ་སོ་སོ་གི་དེབ་ལ་ནི་ཟིན་ཐོ་བཀོད་ཀྱི་བཀོད་ཀྱི་སྦྱང་བ་ཡིན་ན་དེ་ནི་སློབ་ཚན་འདི་ཚོ་ཡག་པོ་ཤེས་ཀྱི་རེད། དེ་ང་ཚོ་ཐེངས་རྗེས་མའི་སློབ་ཚན་ནང་ལ་མཇལ་ཆོག་ཚང་མ་སྐུ་ཁམས་བཟང་།